བོད་དུ་ཡ་ཆེན་སྒར་ནས་དགེ་བཙུན་ཡང་བསྐྱར་བཙན་འབུད་བཏང་པའི་སྐོར་ཐོག་མར་གསན་རོགས་གནང་། ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉི་མ་ཁ་ཤས་ཤིག་གོང་ནས་བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་གནས་ཚུལ་ཕྲན་བུ་ཐོན་བཞིན་པ་ལྟར་ན། ཉེ་བའི་ཆར་ནས་བོད་མདོ་ཁམས་སྡེ་དགེ་དཔལ་ཡུལ་རྫོང་ཁོངས་སུ་ཡོད་པའི་བོད་ཀྱི་དགོན་པ་ཆེ་ཤོས་ལ་ངོས་འཛིན་བྱས་པའི་ཡ་ཆེན་སྒར་ནས་སླར་ཡང་གྲྭ་བཙུན་མང་པོ་ཕྱིར་འབུད་བྱེད་བཞིན་ཡོད་པ་དང་། གཅིག་བྱས་ན་གྲྭ་ཤག་ཡང་གཏོར་བཞིན་ཡོད་ཟེར་བའི་གནས་ཚུལ་ཐོན་གྱི་ཡོད་པ་རེད། དྲ་ལམ་ཁག་གི་ནང་བཀྲམ་པའི་པར་ལ་ལྟ་དུས། དེ་སྔོན་བླ་བྲང་ཆོས་སྒར་ནས་གྲྭ་བཙུན་ཕྱིར་འབུད་བྱས་པ་ལྟར། སྤྱི་སྤྱོད་རླངས་འཁོར་སྟར་པར་བསྒྲིགས་ནས་གྲྭ་བཙུན་རྣམས་དབོར་བཞིན་ཡོད་པའི་རྣམ་པ་ཡོད་པ་དང་། ཐང་ཞིག་གི་ཐོག་ལ་ཕོར་པ་དང་ཐབ་ཆེན་གྱིས་བཀང་ཡོད་ཅིང་། དེབ་ཕོན་ཆེན་ཞིག་རི་ལ་སྤུངས་པ་སོགས་ཀྱི་པར་མཐོང་རྒྱུ་ཡོད་པ་ཞིག་རེད། འདི་ག་རླུང་འཕྲིན་ཁང་ལ་མིང་གསལ་སྟོན་བྱེད་འདོད་མེད་པའི་མི་ཞིག་གིས་བརྗོད་པ་ལྟར་ན། ད་ལྟ་གསེར་རྟ་བླ་བྲང་ཆོས་སྒར་ནས་ཡ་ཆེན་སྒར་དུ་འགྲོ་རྒྱུའི་འབད་བརྩོན་བྱེད་དུས། ལམ་བར་ནས་ཉེན་རྟོག་པས་བཀག་འགོག་བྱས་ནས་ས་ཆ་དེ་གཏོང་གི་མེད་པ་ཞིག་རེད། དེར་བརྟེན་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ཡིས་ཁོང་ཚོས་ཡ་ཆེན་སྒར་དུ་ཅི་ཞིག་བྱེད་བཞིན་ཡོད་པ་དེའི་སྐོར་ལ་ཕྱི་ལོགས་ཀྱི་མི་ཡིས་མཐོང་མི་བཅུག་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་རྣམ་པ་ཡོད་པ་རེད། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནི་སྤྱི་ལོ་1985ལོར་མཁན་པོ་ཨ་ཕྱུག་གམ་གྲུབ་དབང་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱག་བཏབ་པ་ཞིག་ཡིན་པ་དང་། དེའི་ནང་ལ་བཙུན་དགོན་དང་གྲྭ་པའི་དགོན་པ་སོ་སོ་ཡོད་ཅིང་། དེ་སྔོན་རོབ་རྩིས་བྱས་ན་དགེ་འདུན་པ་དང་བཙུན་མ་100000ཙམ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱི་ལོ་2002ལོ་ནས་བཟུང་སྟེ། རྒྱ་ནག་གཞུང་གིས་དགོན་པ་དེ་ལ་སུན་གཙེར་ཡང་ཡང་བྱེད་འགོ་བཙུགས་ཡོད་པ་དང་། གྲྭ་ཤག་མང་པོ་གཏོར་ཡོད་པའི་གནས་ཚུལ་ཐོན་ཡོད་པ་ཞིག་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་བཙན་ཚོགས་པ་ཡིས་གནས་ཚུལ་བཀོད་པ་ལྟར་ན། སྤྱི་ལོ་2002ལོ་ནས་བཟུང་སྟེ་དགོན་པ་དེའི་ནང་གྲྭ་ཤག་2000ཙམ་གཏོར་ཡོད་པ་དང་། སྤྱི་ལོ་2008ལོ་ནས་བཟུང་སྟེ་གྲྭ་བཙུན་3000ནས་4000བར་ཕྱིར་འབུད་བཏང་ཡོད་པ་རེད། སྤྱི་ལོ་2017ལོའི་སྤྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་སླར་ཡང་ཡ་ཆེན་ཆོས་སྒར་གཏོར་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། གྲྭ་བཙུན་3500དགོན་པ་ནས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ལོ་2018ལོ་ཙམ་ནས་དགོན་པ་དེ་དམ་དྲག་ཆེན་པོ་བྱེད་འགོ་བཙུགས་ཏེ། དགོན་པའི་འགྲོ་ལམ་དུ་ཉེན་རྟོག་པའི་ས་ཚུགས་བཙུགས་ཡོད་པ་དང་། རྒྱུན་དུ་བཙུན་དགོན་ནང་སྐྱེས་པ་འགྲོ་ཆོག་གི་མེད་ཀྱང་། རྒྱ་ནག་གི་ཉེན་རྟོག་པས་དེ་ལ་རྩིས་མེད་བྱས་ནས་བཙུན་དགོན་ནང་ལ་གང་བྱུང་འགྲོ་བ་སོགས་བོད་ཀྱི་སྔར་སྲོལ་རྩིས་མེད་གཏོང་གི་ཡོད་པའི་གནས་ཚུལ་ཐོན་ཡོད། སྤྱིར་བཏང་བོད་ནང་ཆོས་སྒར་ཆེ་ཤོས་དེ་བླ་བྲང་ཆོས་སྒར་ཡིན་པ་ངོས་འཛིན་བྱེད་རྒྱུ་ཡོད་ཀྱང་། ཡ་ཆེན་ཆོས་སྒར་དེ་ནི་དགོན་པ་ཡི་ངོ་བོ་ཡོད་པའི་ཆོས་སྒར་ཞིག་ཡིན་པ་དང་། དེ་ལ་བརྟེན་ནས་བོད་ནང་གི་དེང་སྐབས་ཀྱི་དགོན་པ་ཆེ་ཤོས་དེ་ཡ་ཆེན་ཆོས་སྒར་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཞིག་རེད་འདུག་དེང་སྐབས་བོད་ནང་དམ་དྲག་ཆེ་དྲགས་པ་དང་། བཙན་བྱོལ་ནང་ཡོད་པའི་བོད་མི་མང་པོ་ཞིག་གིས་རང་གི་ནང་མིའི་བདེ་འཇགས་ཀྱི་ཆེད་དུ་བསམ་བློ་བཏང་ནས། བོད་ནང་གི་གནས་ཚུལ་ཁག་སྔར་ལྟར་དུས་ཐོག་ལ་ཤེས་རྒྱུ་ཧ་ཅང་ཁག་པོ་ཞིག་རེད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཡུལ་དུ་བོད་དོན་རོགས་རམ་ཚོགས་སྡེ་ཁག་འདྲ་མིན་ཁག་དང་འབྲེལ་མཐུད་ལེགས་སུ་གཏོང་འདོད་ཀྱི་ཚོགས་འདུ་རིམ་པ་དང་། བོད་པའི་གསར་སྐྱེས་གཞོན་སྐྱེས་ལ་འབྲེལ་ལམ་སྤེལ་གནང་བ་སོགས་ཀྱི་ངང་ལ་ད་ལྟ་དབྱིན་ཡུལ་དུ་གཞུང་བསྟེན་ཕྱོགས་ཕེབས་ཤིག་བསྐྱངས་གནང་བཞིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་6པའི་ཚེས་17ཕྱི་དྲོ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་རྗེས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་མཆོག་དང་ལྷན་དུ་དབྱིན་ཡུལ་དུ་ད་ལན་གྱི་མཛད་འཆར་ཁག་ཅིག་ཁ་ས་ཕྱི་དྲོ་གཙུག་ལག་སློབ་གྲྭ་ཆེན་མོ་ཀེམ་བྷྲིཇ་སུ་དབུ་འཛུགས་གནང་འདུག། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་བགྲོ་གླེང་ཚོགས་སྡེ་རུ་བོད་ཀྱི་སྐོར་སྤེལ་གནང་བ་དང་། དེ་རུ་བོད་ཀྱི་མ་འོངས་ཀྱི་སྐོར་ལ་གཏམ་བཤད་ཞིག་གནང་པའི་སྐབས་སུ་ཨེ་ཤེ་ཡ་དང་འཛམ་གླིང་སྤྱི་ལ་བོད་ཀྱི་གནད་འགག་གི་སྐོར་སྤེལ་གནང་སྟེ། ལྟ་གྲུབ་ཀྱི་ཐད་ནས་དང་། རང་བྱུང་ཁོར་ཡུག་གི་གནད་དོན་གྱི་ཐད་ནས་དང་། རྒྱལ་སྤྱིའི་ཡུལ་བབ་སྲིད་དོན་གྱི་ཐད་ནས་དང་། ཆོས་ཕྱོགས་ཀྱི་ཐད་ནས་གནད་འགག་ཇི་ལྟར་ཡིན་པ་ངོ་སྤྲོད་གནང་སྟེ། མཐའ་བསྡོམས་སུ་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་སྤེལ་གནང་འདུག། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་བགྲོ་གླེང་ཚོགས་སྡེ་མིང་ལ་ཀེམ་བྷྲིཇ་ཡུ་ནི་ཡན་ཞུ་བ་དེ་ནི་འཛམ་བུ་གླིང་འདིའི་བགྲོ་གླེང་ཚོགས་སྡེ་རྙིང་ཤོས་དང་། རང་དབང་ལྡན་པའི་བགྲོ་གླེང་དང་བསམ་བློའི་བརྗེ་ལེན་སླད་ཀྱི་བགྲོ་གླེང་ཚོགས་སྡེ་དེ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཇིའི་སྲིད་བློན་ཝིན་སན་ཆར་ཆིལ་དང་ཨ་རིའི་སྲིད་འཛིན་ཐེ་ཨོ་ཌོར་རོ་ཟ་ཝེལ་གདན་འདྲེན་ཞུས་མྱོང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་གནད་དོན་ངོ་སྤྲོད་གནང་ཟིན་པ་དང་དྲི་བ་དྲིས་ལན་གྱི་མཛད་རིམ་གནང་འདུག། སྲིད་སྐྱོང་མཆོག་གིས་ཉིན་ཤས་དབྱིན་ཡུལ་དུ་ཚོགས་འདུ་རིམ་པ་ཞིག་དང་བོད་མི་དང་གསར་འགོད་པར་མཇལ་འཕྲད་གནང་འཆར་དང་། དེ་ནས་སྐོཊ་ལན་ལ་ཕྱོགས་ཕེབས་དང་པོ་དེ་གནང་འཆར་འདུག། ཨི་རན་གྱི་ཉེ་ཁུལ་གྱི་ཨོ་མན་མཚོ་ཁུག་ཏུ་གཟའ་འཁོར་སྔ་མར་རྒྱལ་སྤྱིའི་སྣུམ་འདྲེན་གྲུ་གཟིངས་གཉིས་ལ་གཏོར་རྒོལ་བྱུང་བའི་རྗེས་འདིར། དེའི་ཉེ་ཁུལ་གྱི་ཧོར་མུ་མཚོ་འགག་ཞེས་པའི་ཁུལ་དུ་གཟའ་ཕུར་བུར་ཨ་མི་རི་ཀའི་ལྟ་ཞིབ་གནམ་གྲུ་ཞིག་ཨི་རན་གྱིས་གཏོར་བའི་སྐོར་གསན་རོགས་གནང་། དེ་ལ་ཨ་རིའི་དམག་གིས་ལན་པ་ཞིག་མདང་དགོང་འགོ་འཛུགས་གྲབས་ལ་སྲིད་འཛིན་ཁྲམ་གྱིས་ཕྱིར་འཐེན་གནང་པའི་སྐོར་ཨ་རིའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་གྱི་འདུག། ཁ་ས་གཟའ་ཕུར་བུར་ཨི་རན་གྱིས་ཨ་མི་རི་ཀའི་དམག་གི་གནམ་གྲུ་གཅིག་གཏོར་འདུག། ཨི་རན་གྱིས་བརྗོད་རྒྱུར་ཨ་མི་རི་ཀའི་དམག་གི་གནམ་གྲུ་དེ་ནི་ནང་དུ་ཁ་ལོ་པར་མི་མེད་པར་འཕུར་སྐྱོད་ལ་བཏང་པའི་ཌྲོན་གྱི་རིགས་RQ-4་Global Hawk་ཞེས་པའི་རིགས་ཡིན་པ་དང་། དེ་ཡིས་ཧོར་མུ་མཚོ་འགག་གི་ཉེ་ཁུལ་གྱི་ཨི་རན་གྱི་ལྷོ་རྒྱུད་ས་ཁུལ་ཧོར་མུ་ཛ་གྷན་གྱི་གནམ་དུ་འཕུར་ཡོང་བ་དང་། ཨི་རན་གྱི་གསར་བརྗེའི་སྲུང་དམག་ཞེས་པས་གཏོར་ཡིན་པ་ཨི་རན་གྱིས་བརྗོད་སོང་། འོན་ཏེ་དེ་ཁུལ་གྱི་ཨ་མི་རི་ཀའི་དམག་སྤྱི་པའི་མགྲིན་ཚབ་པ་མཚོ་དམག་གི་འགོ་པ་ཀེབ་ཊེན་བིལ་ཨུར་བན་གྱིས་འཕྲལ་དུ་ཨི་རན་གྱི་སྐད་ཆ་དེ་ལ་དགག་པ་གནང་སྟེ། ཨ་རིའི་དམག་གི་གནམ་གྲུ་ཌྲོན་དེ་ཧོར་མུ་མཚོ་འགག་གི་མཚོ་སྟེང་གི་རྒྱལ་སྤྱིའི་བར་སྣང་དབྱིངས་སུ་འཕུར་སྐྱོད་ལ་ཡོད་པའི་སྐབས་སུ་ཨི་རན་གྱིས་གཏོར་བ་དང་། དེ་ལྟར་ནི་རྒྱལ་སྤྱིའི་གནམ་གྱི་མཁའ་དབྱིངས་སུ་ཨ་རིའི་ལྟ་ཞིབ་ཀྱི་རྒྱུ་ལ་དཀྲོག་རྐྱེན་མེད་པར་གཏོར་རྒོལ་ཡིན་པ་གསུངས་སོང་། This was an unprovoked attack on a U.S. surveillance asset that had ཝ་ཤིང་ཊོན་དུ་ཨ་རིའི་དམག་སྤྱི་ཁང་དུ་ཁ་སང་དམག་སྤྱི་གཞོན་པ་ཇོ་སེབ་གྷ་སི་ཊ་ལ་གྱིས་གསུང་དོན་གྱི་ནང་ལ། གནམ་གྲུ་དེ་ལ་གཏོར་རྒོལ་བྱུང་དུས་གནམ་གྲུ་དེ་ཨི་རན་གྱི་མཚོ་ཁ་ནས་རྒྱ་མཚོའི་ངོགས་སུ་ཀི་ལོ་མི་ཊར་34ས་ཐག་ལ་ཡོད་པ་དང་། ཉེ་ལམ་དེ་ཁུལ་དུ་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་དང་ཚོང་ལས་ལ་ཉེན་ཁ་བྱུང་པའི་རྗེས་སུ་ཨ་རིས་དེ་ཁུལ་ལྟ་ཞིབ་གནང་པའི་ནུས་པ་གཏོར་དོན་ལ། ཨ་རིའི་ལྟ་ཞིབ་གནམ་གྲུ་དེ་ལ་གཏོར་རྒོལ་བྱས་པ་ཞིག་ཡིན་པ་གསུངས་སོང་། ཨ་རིའི་དམག་གི་གནམ་གྲུ་དེ་ནི་ཨ་སྒོར་ས་ཡ་222གནས་པ་ཞིག་དང་། ཉི་མ་གཅིག་ལ་ཀི་ལོ་མི་ཊར་གྲུ་བཞི་མ་100000གི་ས་ཁྱོན་ལ་ལྟ་ཞིབ་ཐུབ་པ་ཞིག་རེད་འདུག་གནམ་གྲུ་དེའི་ཞིག་རོ་འཚོལ་དོན་ལ་ཧོར་མུ་ཞེས་པའི་མཚོ་འགག་གི་མཚོ་ཁུལ་ལ་ཨ་རིའི་མཚོ་དམག་གི་གྲུ་གཟིངས་བཏང་གནང་པ་བྱུང་སོང་། ཨ་རིའི་ཁྲིམས་བཟོ་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཁ་སང་གསར་འགོད་དང་ཚོགས་འདུའི་ཐོག་ལ། ཨ་མི་རི་ཀས་སོ་སོའི་རྒྱུ་དང་དོན་དག་རྣམས་ལེགས་པར་སྲུང་སྐྱོབ་གནང་རྒྱུར་སྣང་མེད་མིན་པར་ནན་པོ་དང་ཐབས་ཇུས་ལྡན་པ་གནང་དགོས་པ་ཞིག་དང་། I don't think the president wants to go to war. There's no appetite for going to war in our country. སྲིད་འཛིན་གྱིས་དམག་ལ་ཞུགས་པ་དེ་འདྲ་མི་གནང་བ་ཞིག་ལྕམ་ཕེ་ལོ་སི་མཆོག་ལ་གདེང་ཚོད་ཡོད་པ་དང་། འོན་ཀྱང་སྲིད་འཛིན་གྱིས་ཨི་རན་གྱི་ཐད་ལ་འཆར་གཞི་ག་རེ་ཡིན་པ་མཁྱེན་འདོད་ཡོད་པ་གསུངས་སོང་། ཁ་སང་ཕྱི་དྲོ་སྲིད་འཛིན་ཁྲོམ་གྱིས་གསུངས་པ་ནི། ཨ་རིའི་དམག་གི་གནམ་གྲུ་དེ་རྒྱལ་སྤྱི་སྤྱི་པའི་མཚོ་ཁུལ་དུ་ཡོད་པ་གསལ་པོར་འཕྲུལ་ཆས་དང་ཚན་རིག་གིས་བསྟན་ཐུབ་པ་ཡོད་པས། ཨི་རན་གྱི་ནོར་འཁྲུལ་ངན་པ་ཅིག་བཟོས་པ་གསུངས་སོང་། Very foolish move. That I can tell you. ནང་དུ་ཁ་ལོ་པར་མི་མེད་པའི་ཨ་རིའི་དམག་གི་གནམ་གྲུ་གཞན་གཅིག་གཟའ་འཁོར་སྔ་མར་ཨི་རན་གྱིས་གཏོར་ཐབས་བྱས་པ་ཞིག་ཨ་རིའི་དམག་གིས་གསུངས་ཡོད་པ་རེད། འདི་ལྟར་བྱུང་བའི་དུས་འདི་ནི་དེ་ཁུལ་དུ་རྒྱལ་སྤྱིའི་སྣུམ་འདྲེན་གྲུ་གཟིངས་ལ་གཏོར་རྒོལ་རིམ་པ་བྱུང་བ་ཞིག་དང་། འཚེ་བ་དེ་ཚོ་ཨི་རན་གྱིས་བྱས་པ་ཞིག་ཨ་མི་རི་ཀས་ཉེས་འཛུགས་གནང་བ་ཞིག་དང་། ཨི་རན་གྱིས་ངོས་མ་ལེན་པ་སོགས་ཀྱི་འགལ་ཟླའི་དུས་སྐབས་ཤིག་ལ་འབྱུང་བཞིན་འདུག་འདི་སྐབས། དེ་ཁུལ་གྱི་ཨོ་མན་མཚོ་ཁུག་དང་པར་ཤི་ཡའི་མཚོ་ཁུག་ཏུ་རྒྱ་གར་གྱི་གྲུ་ལ་སྲུང་སྐྱོབ་ལ་ཡིན་གསུངས་ཏེ། ཁ་ས་རྒྱ་གར་གྱི་མཚོ་དམག་གི་དམག་གི་གྲུ་གཟིངས་གཉིས་དེ་ཁུལ་བཏང་གནང་སོང་། ཨ་རིའི་རྒྱལ་སྤྱིའི་བཟོ་ཚོང་ཁང་ཆེན་མོ་གུ་གལ་གྱིས་རྒྱ་ནག་གཞུང་གིས་མི་མང་ལ་དམ་དྲག་བྱེད་སྲོལ་དང་ཞིབ་བཤེར་བྱེད་སྲོལ་ལ་བསྟུན་པའི་དྲ་རྒྱ་Dragonfly་ཞེས་པ་སྤེལ་རྩིས་ལ་ངོ་རྒོལ་རྒྱ་ཆེ་བྱུང་བའི་རྗེས་འདིར་གུ་གལ་གྱི་རེ་ཞིག་བཀག་པའི་གཟའ་འཁོར་འདིའི་གནས་ཚུལ་གསན་རོགས་གནང་། ཨ་རིའི་རྒྱལ་སྤྱིའི་བཟོ་ཚོང་ཁང་ཆེན་མོ་གུ་གལ་གྱིས་རྒྱ་ནག་གི་དྲ་རྒྱའི་ཁྲོམ་ར་ཆེན་པོར་རང་གི་ཚོང་སྤེལ་དོན་གྱི་ཉེ་ཆར་གྱི་ལས་འཆར་གསར་པ་གཅིག་ནི། བོད་སྐད་དུ་འབྲུག་སྦྲང་བུ་ཞེས་གོ་བ་དང་། དབྱིན་སྐད་དུ་Dragonfly་ཞེས་མིང་བཏགས་པའི་ལས་གྲྭ་ཞིག་ཡོད་པ་ན་ནིང་ཡོངས་གྲགས་བྱུང་བ་དང་། Dragonfly་ཞེས་པ་དེ་ནི་དྲ་རྒྱའི་ནང་དུ་གནས་ཚུལ་དང་དྲ་རྒྱ་གཞན་འཚོལ་ཞིབ་བྱེད་དོན་གྱི་དྲ་རྒྱའི་མཉེན་ཆས་སམ་software་ཞིག་ཡིན་པ་དང་། དེ་རྒྱ་ནག་གཞུང་གིས་མི་མང་ལ་གནས་ཚུལ་བཀག་འགོག་བྱེད་སྲོལ་དང་མི་མང་ལ་ཞིབ་བཤེར་བྱེད་སྲོལ་རྣམས་ལ་བསྟུན་པ་ཞིག་གུ་གལ་གྱིས་བཟོས་པ་ན་ནིང་2018ཀྱི་ཕྱི་ཟླ་8པའི་ནང་དུ་གུ་གལ་རང་གི་ལས་བྱེད་ཀྱིས་ཕྱིར་བསྒྲགས་བྱས་ཏེ། མང་ཚོགས་ལ་ཤེས་རྟོགས་བྱུང་བའི་རྗེས་སུ་གུ་གལ་གྱི་ལས་བྱེད་ནང་ཁོངས་ནས་ངོ་རྒོལ་ཐེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་ལས་འགུལ་བ་མང་པོས་གུ་གལ་གྱི་ལས་འཆར་Dragonfly་ཞེས་པ་དེ་ལ་ངོ་རྒོལ་དང་དགག་བྱ་བྱུང་ཞིང་། སྙན་གྲགས་དང་དཔལ་ཡོན་ཅན་གྱི་བཟོ་ཚོང་ཁང་གུ་གལ་གྱིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པའི་སྐྱོན་བརྗོད་བྱུང་ཡོད་པ་རེད། དེའི་ཟླ་ཤས་རྗེས་སུ་གུ་གལ་གྱིས་Dragonfly་ལས་གྲྭ་མེད་པ་བཟོས་པ་བརྗོད་ཡོད་ཀྱང་། ལས་མི་100ཙམ་ལ་ལས་གྲྭ་དེའི་ལས་འཁུར་སྤྲད་ནས་འདི་ལོ་2019འི་ནང་ལ་ལས་འཆར་མུ་མཐུད་པ་གུ་གལ་གྱི་ལས་བྱེད་ཁ་ཤས་ཀྱིས་བརྗོད་པ་དེ་འདྲ་བྱུང་འདུག་ན་ནིང་ཕྱི་ཟླ་10པའི་ནང་ལ་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གྱིས་Dragonfly་ཡིས་རྒྱ་ནག་དམར་ཤོག་ཚོགས་པས་མི་མང་ལ་དམ་དྲག་དང་མི་མང་ལ་ཞིབ་བཤེར་བྱེད་སྲོལ་དེ་ད་དུང་ཆེ་རུ་གཏང་རྒྱུ་ཞིག་ཡོད་པས། Dragonfly་གི་བཟོ་སྐྲུན་མཚམས་བཅད་དགོས་པ་གསུངས་པ་སོགས། ཨ་རིའི་གཞུང་གི་སྣེ་མོ་བས་གུ་གལ་གྱི་ལས་འཆར་དེ་ལ་སྐྱོན་བརྗོད་གནང་པ་བྱུང་ཡོད་པ་རེད། གཟའ་འཁོར་འདིའི་གཟའ་ལྷག་པར་གུ་གལ་གྱི་སྦྱིན་བདག་བཟོ་ཚོང་ཁང་ཨ་མ་Alphabet་ཞེས་པའི་མ་ཤེར་གྱི་བདག་པོའི་ལོ་རེའི་ཚོགས་ཆེན་ཨ་རིའི་གྲོང་ཁྱེར་སན་ནི་ཝེལ་དུ་ཚོགས་དུས། གོང་བུ་གཅིག་སྡུད་ཀྱི་བཟོ་ཚོང་ཁང་ཧ་ཅང་ཆེན་པོ་དེ་རའི་ནང་ཁོངས་ཀྱི་འཛིན་སྐྱོང་དང་འབྲེལ་ཡོད་གནད་དོན་ཁག་ཅིག་ལ་ལས་བྱེད་ཀྱི་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་སོགས་པ་བྱུང་བའི་ཁྲོད་དུ། བོད་དོན་གྱི་ལས་འགུལ་བ་དང་དེ་ཁུལ་གྱི་བོད་པའི་ཚོགས་པ། བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གྲ་སྒྲིག་གི་འོག་བོད་པ་ཚོགས་ཁག་ཅིག་གིས་Dragonfly་ལས་གྲྭ་ཡོངས་སུ་མེད་པ་བཟོ་དགོས་པའི་དགོས་འདུན་དང་བཅས། རྒྱ་ནག་གཞུང་གིས་མི་མང་གི་རང་དབང་ལ་དམ་དྲག་དང་ཞིབ་བཤེར་བྱེད་པའི་ལམ་ལུགས་ལ་གུ་གལ་གྱིས་བསྟུན་པར་ངོ་རྒོལ་གནང་པ་དང་། མ་ཤེར་བདག་པོའི་ཚོགས་ཆེན་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་དང་འབྲེལ་ལམ་གྱི་འགན་འཛིན་བསོད་ནམས་མཚོ་ལགས་ཀྱིས། Dragonfly་ལས་གྲྭ་དེའི་སྐྱོན་བཏོན་གནང་སྟེ་གསུང་དོན་ཁག་གི་ནང་དུ། Friends are allowed to do in Tibet. My name is Sonam Tso. བསོད་ནམས་མཚོ་ལགས་རང་ལྟ་བུ་ཡིན་ན་ཆད་སའི་ཕ་ཡུལ་བོད་ནི་རྒྱ་ནག་གཞུང་གི་བློ་ལ་མ་བབས་པའི་མིང་ཚིག་དང་རྒྱ་ནག་གཞུང་ལ་ཚོར་སྐྱེན་ཆེན་པོར་བརྩིས་པའི་གནད་དོན་རིགས་དྲ་རྒྱའི་ནང་འཚོལ་བ་ཙམ་གྱིས་མི་མང་བཙོན་འཇུག་མནར་གཅོད་མྱོང་དགོས་པའི་རྒྱལ་ཁབ་ཞིག་ནས་ཡིན་པ་དཔང་རྟགས་སུ་གསུངས་ནས། གུ་གལ་གྱིས་རྒྱ་ནག་གཞུང་ལ་བསྟུན་རྒྱུའི་འདོད་སེམས་དེ་འཛམ་གླིང་ཁྱོན་དུ་དྲ་རྒྱའི་རང་དབང་ལ་སྲོལ་དང་མིག་ལྟོས་ཧ་ཅང་ཉེན་ཁ་ཅན་ཡིན་པ་སོགས་གསུངས་ཏེ། རྒྱ་ནག་གཞུང་གིས་བོད་དང་ཡུ་གུར་དེ་བཞིན་རྒྱ་ནག་ཁྱོན་དུ་མི་མང་གི་དྲ་རྒྱ་བེད་སྤྱོད་བྱེད་དུས་རྒྱ་ནག་གཞུང་གིས་ཞིབ་བཤེར་དང་དམ་དྲག་བྱེད་སྲོལ་དེ་ད་དུང་གཞི་རྒྱ་ཆེ་རུ་མི་འགྲོ་བའི་ལས་འགུལ་སྤེལ་འདུག། ཕྱི་ཟླ་6་པའི་ཚེས་19་གཟའ་ལྷག་པའི་ཉིན་དེར་Dragonfly་ཞེས་པའི་ལས་གྲྭ་ལ་འཛམ་གླིང་ཁྱོན་ནས་ངོ་རྒོལ་གྱི་ལས་འགུལ་བཀོད་སྒྲིག་གི་ངང་ལ། འཛམ་གླིང་ཁྱོན་དུ་གུ་གལ་ཡི་ལས་ཁུངས་ཡོད་སའི་ཕྱི་རོལ་དུ་བོད་པ་དང་ཡུ་གུར་བ། རྒྱ་རིགས་དེ་བཞིན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་སྤེལ་འདུག་པ་དང་། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཚོགས་པ་Free Tibet་ཡིས་ཁ་སང་གསར་འགོད་གསལ་བསྒྲགས་གནང་གསལ་ལ། Dragonfly་ལ་ངོ་རྒོལ་ལས་འགུལ་ཟླ་བ་10་ཙམ་སོང་པའི་རྗེས་འདིར། ཕྱི་ཟླ་6་པའི་ཚེས་19་རུ་གུ་གལ་གྱི་མ་ཤེར་བདག་པོའི་ལོ་འཁོར་ཚོགས་འདུའི་ཐོག་ཏུ་གུ་གལ་གྱི་གཞུང་འབྲེལ་གསལ་བསྒྲགས་གནང་གསལ་ནི་རྒྱ་ནག་ལ་Dragonfly་ཞེས་པའི་དྲ་རྒྱ་དེ་གནང་རྒྱུའི་འཆར་གཞི་མེད་པ་གསལ་བསྒྲགས་གནང་སོང་། འོན་ཏེ་གུ་གལ་གྱི་གཙོ་འཛིན་ཚོས་Dragonfly་ཡོངས་སུ་མེད་པ་བཟོས་པའི་ཐ་ཚིག་བརྗོད་མེད་པ་རེད། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་པའི་ཤེས་ཡོན་དང་འབྲེལ་ཡོད་ཀྱི་དབུ་འབྱེད་མཛད་སྒོ་གནང་པའི་སྐོར་བསྟན་འཛིན་ནོར་བཟང་ལགས་ཀྱིས་ལྡི་ལི་ནས་ངོ་སྤྲོད་གནང་གི་ཡོད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་དབུས་ཤེས་རིག་པར་ཁང་ནས་དཔེ་དེབ་པར་སྐྲུན་གྱི་ལས་དོན་གལ་གནད་ཁག་གཞན་ལ་བརྟེན་མི་དགོས་པར་ཚོགས་པ་རང་ངོས་ནས་སྤུས་ཚད་ལྡན་པ་སྟོན་ཐབས་སུ་དམིགས་ནས། དེབ་བཟོའི་འཕྲུལ་ཆས་མི་འདྲ་བ་བདུན་གསར་དུ་ཉོས་གནང་འདུག། དེབ་བཟོའི་འཕྲུལ་ཆས་དེ་དག་ལ་ཧིན་སྒོར་འབུམ་59་མན་ཙམ་གནས་འདུག་ཅིང་། འཕྲུལ་ཆས་དེ་དག་ནི་ཐོན་གསར་པ་དང་སྤུས་ཀ་དག་པ། མྱུར་ཚད་ཡང་མགྱོགས་པ་དང་འདོན་འབོར་ཆེ་བ་ཡོད་པ་སོགས་ཀྱི་ཁྱད་ཆོས་ལྡན་འདུག། དེ་རིང་སྔ་དྲོ་ཕྱག་ཚོད་11་སྟེང་ལྡི་ལི་ཨོག་ལ་ས་གནས་སུ་རྟེན་གཞི་བྱས་པའི་དབུས་ཤེས་རིག་པར་ཁང་དུ་དབུ་འབྱེད་མཛད་སྒོ་ཚོགས་པའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་དབུས། གཞན་ཡང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་སོགས་ཕེབས་སོང་བ་དང་། ལྷག་པར་དུ་ཤེས་རིག་བཀའ་བློན་མཆོག་གིས་པར་ཁང་གི་འགན་འཛིན་བག་གྲོ་བློ་བཟང་དཀོན་མཆོག་ལགས་ཀྱིས་དབུས་པའི་འགོ་ལས་ཀུན་གྱིས་ད་བར་ཚོགས་པའི་ལས་དོན་ཆ་ཚང་སྒྲིག་འཛུགས་ཀྱི་གཞི་རིམ་ལྟ་གྲུབ་ལྟར་རང་ཁ་རང་གསོའི་ཕྱོགས་སུ་བསྐྱོད་ཡོད་པ་ལ་ཐུགས་རྗེ་ཆེ་ཞུའི་བསྔགས་བརྗོད་གནང་བ་དང་། སྒོས་སུ་སྡེ་ཚན་དེའི་ཕྱག་ལས་ཀྱི་ངོ་བོ་ནི་ཧ་ཅང་གི་རྩ་ཆེན་པོ་ཆགས་ཀྱི་ཡོད་པའི་ངོས་འཛིན་ཕུལ་གནང་སོང་། རྣམ་པ་ཚོ་གི་ཕྱག་ལས་དེ་དཔེ་ག་རེ་ཟེར་དགོས་རེད། གལ་གནད་ཆེན་པོ་དང་། མེད་དུ་མི་རུང་བ་དང་མེད་ཅིག་ང་རང་ཚོ་གི་ཆོས་དང་རིག་གཞུང་དེ་གས་ཅིག་རྒྱུན་འཛིན་ཐུབ་ཡ་ར་ཉམས་པ་སླར་གསོ་གནང་ཐུབ་ཡ་མེད་དེ་འདྲའི་གི་བསྟི་གནས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ད་དུང་ཤེས་རིག་བཀའ་བློན་མཆོག་གིས་དབུས་ཤེས་རིག་པར་ཁང་དེ་བཞིན་རྒྱ་གར་གྱི་པར་སྐྲུན་ཁང་གཞན་ལ་དཔེ་བླངས་ནས་ཁྲིམས་མཐུན་ཡར་རྒྱས་གང་ཐུབ་གནང་གལ་ཆེ་བའི་འབོད་སྐུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་མཐུན་འགྱུར་གང་ཐུབ་ཞུ་རྒྱུའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ང་རང་ཚོ་པར་ཁང་ཤེས་རིག་པར་ཁང་དེ་ར་འདུག་ས་ངོ་བོ་དེ་ཡ་དེ་ག་རེ་ཟེར་ཡ་བཟང་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་དང་ཡ་མཐོ་རུ་འགྲོ་ཡ་ཆེད་དུ་ར་ཨ་ནི་ཡང་ཅིག་གི་རྒྱ་གར་རྒྱལ་ཡོངས་ནང་ལ་ཡིན་པ་ཡིན་ར་ཡང་ཁོ་རང་ཚོ་གི་ཅིག་གི་པར་སྐྲུན་སྡེ་ཚན་དེ་ཚོའི་གི་ཅིག་གི་ཁྲིམས་སྒྲིག་ག་རེ་ག་རེ་འདུག་ར་དེ་ཚོ་ཡང་ང་རང་ཚོ་ཏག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 ་འཁྱེར་དགོས་ཡ་ར། དབུས་ཤེས་རིག་པར་ཁང་གི་འགན་འཛིན་བློ་བཟང་དཀོན་མཆོག་ལགས་ནས། བོད་གཞུང་ཤེས་རིག་པར་ཁང་དེ་ནི་ཐོག་མར་ཕྱི་ལོ་1961་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་དང་། མ་རྩ་གསོལ་རྩའི་འོག་ནས་དབུ་བཙུགས་ཡོད་པ་དེ་ལྟར་ཡང་། གཞི་རྐང་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་རྩ་མེད་བཏང་དང་བཏང་བཞིན་པ་སླར་གསོ་དང་སྲུང་སྐྱོབ་བྱ་རྒྱུའི་རིག་གཞུང་གི་སྡེ་ཚན་གལ་ཆེ་ཞིག་ཆགས་ཀྱི་ཡོད་པའི་སྐོར་དང་། དེ་བཞིན་ལྡི་ལིའི་ས་གནས་ཀྱི་པར་ཁང་དེ་བཞིན་ཐོག་མར་ཕྱི་ལོ་1975་ཙམ་ནས་དབུ་ཚུགས་ཡོད་པའི་ལོ་རྒྱུས་ངོ་སྤྲོད་སྙིང་བསྡུས་དང་བཅས་ལས་བསྡོམས་སྙན་སྒྲོན་གནང་ཡོད། བཤད་པ་དམིགས་ཡུལ། བོད་ཀྱི་ནང་ཆོས་སངས་རྒྱས་ཀྱི་གསུང་འབུམ་དང་ཕྱག་དཔེ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཐོག་གཏན་སློབ་ཁག་གི་ཀློག་དེབ་པར་སྐྲུན་འགྲེམས་སྤེལ་དང་འགྲེམས་ཚོང་ཞུ་རྒྱུ་དེ་ཡིན་པ་ལག་བསྟར་འགྲོ་མུས་ཡིན། ལྡི་ལི་དབུས་ཤེས་རིག་པར་ཁང་དེ་བཞིན་ད་ཆ་ཕྱིའི་འཕྲུལ་ཆས་དང་ནང་མི་ཆའི་ཆ་ནས་མཐུན་རྐྱེན་ཆ་ཚང་ཚང་བསྡད་པའི་དུས་སྐབས་འདིར། འགན་འཛིན་བློ་བཟང་དཀོན་མཆོག་ལགས་ནས་དེ་རིང་གི་དུས་ཚིགས་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བོད་རིགས་ཚོགས་སྡེ་ཁག་གཞན་རྣམས་ལ་དཔེ་དེབ་པར་སྐྲུན་རིགས་ཁོང་ཚོར་གནང་སྐྱོང་ཡོད་པའི་འབོད་སྐུལ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་དང་སྡེ་ཚན་ཁག་གིས་པར་སྐྲུན་ཇི་ཡོད་ཆིག་སྒྲིལ་ནུས་ཤུགས་ཀྱིས་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་དཔེ་ལྟར་ཕྱར་གྲུ་མཉམ་འདེགས་ཐོག་ནས་པར་སྐྲུན་བྱ་དགོས་རིགས་ཤེས་རིག་པར་ཁང་ལ་གནང་སྐྱོང་ཡོད་པ། ད་རེས་མཛད་སྒོ་འདིའི་ཐོག་ནས་ཚང་མ་ལ་རེ་སྐུལ་སྐྱབས་འཇུག་ཞུ་རྒྱུ་ཡིན། རྩ་བའི་ལྡི་ལི་ཤེས་རིག་པར་ཁང་འདི་ནི་ཐོག་མར་ཕྱི་ལོ་1995་ལོའི་ནང་དུ་གསར་འཛུགས་གནང་ཞིང་། ད་ལྟའི་ཆར་ཨོག་ལ་ས་གནས་སུ་པར་སྐྲུན་ཁང་གཅིག་དང་མ་ཇུ་ནུ་ཀ་ཊི་ལ་བོད་སྒར་བསམ་ཡས་གླིང་དུ་ལས་ཁུངས་དང་དེབ་ཚོང་ཁང་གཅིག་བཞུགས་སྒར་གངས་ཅན་སྐྱིད་གཤོངས་སུ་ཡན་ལག་གཅིག་བཅས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ཁྱབ་ཁོངས་དེབ་སྐྱེལ་ཡོད་པའི་ཤེས་རིག་པར་ཁང་ནས་བོད་པའི་སློབ་གྲྭ་ཁག་གི་ཀློག་དེབ་ཙམ་མ་ཟད། རྒྱལ་བའི་བཀའ་བསྟན་དང་རིས་མེད་མཁས་པའི་གསུང་འབུམ་སོགས་པར་སྐྲུན་སྣ་མང་ཞུས་དང་ཞུ་བཞིན་པ་རེད་འདུག། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཕྱི་ཚེས་13་ནས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་སློབ་ཕྲུག་དང་དཔལ་འབྱོར་ལས་དོན་དང་དེ་བཞིན་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་འཚམས་འདྲི་གནང་བཞིན་འདུག་པ་དང་། སྦེལ་ཀོབ་དང་དེ་གར་ཡོད་པའི་བྱེས་ཀྱི་གདན་ས་སེ་ར་དང་རྣམ་གྲོལ་གླིང་དང་རིས་མེད་དགོན་སྡེ་ཁག་དང་རྒན་གསོ་ཁང་སློབ་གྲྭ་སོགས་པ་དང་། གཟའ་ལྷག་པར་ཧོན་སུར་རབ་རྒྱས་གླིང་དུ་ཕེབས་ཏེ། དེ་གར་ཡོད་པའི་བྱེས་ཀྱི་རྒྱུད་སྨད་པའི་གྲྭ་ཚང་དང་རྫོང་དཀར་ཆོས་སྡེ་སོགས་སུ་གནས་གཟིགས་དང་། མི་མང་ལ་མཇལ་འཕྲད་ཚོགས་འདུ་དང་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་སྤྱི་དང་དང་བླངས་དཔྱ་དངུལ་གྱི་སྐོར་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟ་དང་མ་འོངས་ཀྱི་ལས་གཞིའི་སྐོར་གྱི་ངོ་སྤྲོད་དང་། ད་ལྟའི་བཀའ་ཤག་གི་ལྔ་དང་50འི་འཆར་སྣང་དང་དབུ་མའི་ལམ་གྱི་སྲིད་བྱུས་དང་། དམིགས་བསལ་ཚོགས་ཆེན་སྐོང་ཚོགས་གནང་རྒྱུའི་སྐོར་སོགས་སྤེལ་གནང་ཞིང་། དེ་ནས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཕེབས་ནས་དེ་མཚུངས་སྤེལ་གནང་བཞིན་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ད་ལྟ་ཡུ་རོབ་ཁུལ་དུ་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་སུད་སི་དུ་ཕེབས་རྗེས་གཟའ་ལྷག་པར་ཧྥ་རན་སི་གི་རྒྱལ་ས་ཕ་རི་སུ་བོད་མི་མང་ཚོགས་རྣམས་ལ་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་དང་འབྲེལ་ཡོད་སྐོར་ལམ་སྟོན་དང་ངོ་སྤྲོད་གནང་འདུག། རྒྱ་གར་བཞུགས་སྒར་རྡ་རམ་ས་ལའི་བོད་པའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ལོ་གསུམ་པོའི་ལས་ཡུན་འཁྱུར་ནས་འགོ་འཛིན་གསར་པ་ཀུན་དགའ་ཚེ་རིང་ལགས་སུ་རྩིས་སྤྲོད་གནང་ཟིན་འདུག། རྩིས་སྤྲོད་མཛད་སྒོ་དེ་གཟའ་འཁོར་འདིར་བཞུགས་སྒར་གྱི་བོད་ཀྱི་གསོལ་སྟོན་ཁང་ཧོ་ཊེལ་ཊི་བེཊ་ལ་གནང་འདུག། ཨུ་རུ་སུའི་སའི་བེ་རི་ཡའི་གྲོང་ཁྱེར་གཅིག་ཏུ་གངས་དུམ་ལྟོགས་ཤིང་ཐང་ཆད་པར་མངོན་པ་གཅིག་གིས་མི་ཚོ་ལ་འཇིགས་སྣང་མེད་པར་ཁ་ཟས་འཚོལ་བཞིན་སླེབས་པ་ནི། ལོ་40འི་ནང་ལ་གངས་དུམ་གཅིག་བཟོ་ལས་ཀྱི་གྲོང་ཁྱེར་དེའི་ནང་དུ་མཐོང་པ་དང་པོ་ཆགས་པ་དང་། གངས་དུམ་འཚོ་སའི་འཛམ་གླིང་བྱང་སྣེ་ཨར་ཊིག་ཏུ་དེང་སྐབས་གོ་ལའི་ཚ་བ་རྒྱས་པའི་རྐྱེན་གྱིས་འཁྱགས་རོམ་བཞུར་བས་གངས་ཀྱི་ཁྲོད་དུ་འཚོ་བའི་གཅན་གཟན་ལ་ལྟོ་ཆས་འཚོ་སའི་ཁོར་ཡུག་ཆུང་དུ་ཕྱིན་པའི་རྟགས་ཡིན་པ། རང་བྱུང་ཁོར་ཡུག་སྲུང་མཁན་ཆེད་ལས་པས་འགྲེལ་བརྗོད་གནང་བཞག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ནི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡ་ལ་ཁ་ས་དང་དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོར་སླེབས་འདུག་པ་དང་། འདས་པའི་ལོ་14འི་དུས་རིང་ལ་རྒྱ་མིའི་སྲིད་འཛིན་ཞིག་གིས་བྱང་ཀོ་རི་ཡ་ལ་འཚམས་འདྲི་དང་པོ་ཆགས་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་གྱིས་རྒྱ་ནག་ལ་འཚམས་འདྲི་ལན་བཞི་བྱས་ཟིན་པ་རེད། རྒྱ་མིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ངོ་འཕྲད་གྲོས་མོལ་ནི་དཔལ་འབྱོར་འཕེལ་རྒྱས་གཏོང་དོན་སྐོར་དང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭའི་ཐད་ལ་ཨ་རི་དང་བྱང་ཀོ་རི་ཡའི་གྲོས་སྒྲིག་འགག་པ་དེའི་ཐད། ཞི་ཅིན་ཕིང་གིས་བར་འདུམ་སོགས་པའི་མཐུན་འགྱུར་བྱ་དོན་སྐོར་སྐད་ཆ་བྱུང་ཡོད་པའི་གནས་ཚུལ་འདུག། འདི་ཟླའི་ཟླ་སྨད་ལ་ཉི་ཧོང་དུ་རྒྱལ་ཁག་20འི་ཚོགས་ཆེན་གྱི་ཞོར་ལ་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱ་མིའི་སྲིད་འཛིན་ཞི་ལ་ངོ་འཕྲད་གྲོས་མོལ་གནང་འཆར་འདུག། དེ་རིང་རྒྱ་གར་དུ་རྒྱལ་སྤྱིའི་རྩ་རླུང་སྒོམ་སྦྱང་ཉིན་མོའི་སྲུང་བརྩིའི་ཉིན་སྲིད་བློན་མོ་དི་མཆོག་གིས་གྲོང་ཁྱེར་རན་ཆིར་མི་མང་ལྷན་དུ་ཕེབས་ཏེ་རྩ་རླུང་སྒོམ་སྦྱང་སྤེལ་འདུག། ཁ་སང་རྒྱ་གར་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཁུ་ལུ་ནས་ཀི་ལོ་མི་ཊར་60འི་ས་ཐག་ཙམ་དུ་གྲོག་ཤུར་གཅིག་ཏུ་སྤྱི་སྤྱོད་རླངས་འཁོར་ཞིག་བརྡབ་ལྷུང་བྱུང་སྟེ་འགྲུལ་པ་44ཙམ་རྐྱེན་འདས་དང་30སྐོར་རྨས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་མཆོག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་མ་ཚད། གཟའ་འཁོར་རྗེས་མར་ཕྱི་ཚེས་25ནས་27བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རི་དང་རྒྱ་གར་གྱི་གནད་དོན་སོགས་ཀྱི་ཐད་ནས་འཚམས་འདྲི་གནང་འཆར་འདུག། དེ་རིང་ཧོང་ཀོང་གི་མི་མང་གིས་ཉེན་རྟོག་པའི་ལས་ཁུངས་མཐའ་བསྐོར་ནས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཉེ་ལམ་ཧོང་ཀོང་གི་ཁྲིམས་ལུགས་སྲུང་དོན་ལ་མི་མང་གིས་ངོ་རྒོལ་བྱས་པའི་སྐབས་སུ་ཉེན་རྟོག་པས་མི་མང་འཛིན་བཟུང་བྱས་པ་དང་ཞི་བའི་ངོ་རྒོལ་བ་མི་མང་ལ་ཉེན་རྟོག་པས་འགྱིག་མདེའུ་སོགས་པ་གཞུས་པ་དང་མི་མང་གི་རྔམ་སྟོན་ཁྲོམ་སྐོར་དེ་ཟིང་འཁྲུག་ཞེས་འགྲེལ་བརྗོད་སྤེལ་བ་སོགས་པའི་ཉེན་རྟོག་ལས་བྱེད་པའི་བྱེད་སྟངས་དེ་ཚོའི་ཐད་ལ་ཉེན་རྟོག་པས་དགོངས་སེལ་ཞུ་དགོས་པ་དགོས་འདུན་བཏོན་འདུག། དེ་རིང་ཧོང་ཀོང་གི་སློབ་ཕྲུག་བརྒྱ་ཕྲག་གིས་ཡང་ཧོང་ཀོང་གི་ཁྲིམས་བཟོ་གྲོས་ཚོགས་སུ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། རྒྱ་ནག་ལ་མི་རྩིས་སྤྲོད་བྱེད་དོན་གྱི་ཁྲིམས་གསར་པ་བཟོ་རྩིས་དེ་དང་ཧོང་ཀོང་གི་སྤྱི་ཁྱབ་ཀྱིས་རྒྱ་ནག་གཞུང་ལ་མཐུན་འགྱུར་བྱེད་སྟངས་སོགས་ལ་ངོ་རྒོལ་མུ་མཐུད་པ་མ་ཚད་སྐབས་གཅིག་ལ་རྒྱ་ལམ་གཙོ་བོ་གཅིག་བཀག་པ་སོགས་བྱུང་འདུག། ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་འདི་གར་མཚམས་འཇོག་ཞུ་བ་ཡིན།